ལགས་སོ། ད་ཐོག་མ་དེ་ལ་ཡ་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ཡ་ཨ་ནི་གུས་པ་ཨ་རི་མི་ནི་སོ་ཊ་ནས་བསྟན་འཛིན་ཤེས་རབ་ཀྱིས་ཨ་ནི་བོད་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད། ད་ད་རིང་དེ་ང་དྲ་ཐོག་ལ་བཅར་བྱས་ཨ་ནི་བརྙན་ཐུང་བཅར་འདྲི་ཞུ་ཡས་ཀྱི་ལས་རིམ་ཅིག་འདུག་གོ་སྒྲིག་ཞུ་བསྡད་ཡོད། དེ་ཡང་དེ་འདྲའི་གི་བཅར་འདྲིའི་ལས་རིམ་ཅིག་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་ང་ཚོ་ལོ་གསར་པ་བོད་པའི་ལོ་གསར་འཆར་ལ་ཉེ་བ་ཆགས་བསྡད་ཡོད་རེད། ཨ་ནི་ལོ་གསར་གོང་ལ་ཡ་ད་ང་ཚོའི་སྲོལ་རྒྱུན་རིག་གཞུང་གི་ཐོག་ནས་བྱེད་སྒོ་རྣམ་གཞག་ཁག་ཅིག་ཡོད་རེད། ལྷག་པར་དུ་ཡང་ཨ་ནི་29་ད་དགུ་ཐུག་མཆོད་ཡ་ལ་སོགས་པའི་ད་བྱེད་སྒོ་ཁག་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ད་ལོ་ད་2023་གྱི་ད་ལྟ་སྨན་རྩིས་ཁང་གི་ལོ་ཐོའི་ནང་ལོགས་ལ་ཡ་ཨ་ནི་བོད་ཟླ་12་པའི་ཚེས་29་དེ་འདུག་ཆད་བསྡད་ཡོད་རེད། འདི་སོང་དུས་ཙམ་པ་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད། ལྷག་པར་དུ་སྐད་འཕྲིན་ཁག་གི་ནང་ལོགས་ལ་ཡ་ཨ་ནི་གླེང་སློང་མང་པོ་ཅིག་འགྲོ་བསྡད་ཤག་དེ་འདྲ་སོང་ཙང་ཨ་ནི་འདིའི་ཐོག་ལ་ཡ་ད་བོད་པའི་རྩིས་གཞུང་གི་ཐོག་ནས་ད་འདི་གནས་སྟངས་འདི་གནས་ཚུལ་ག་འདྲས་རེད། འདི་ཨ་ནི་མི་མང་ལ་ཡ་ཅིག་ངོ་སྤྲོད་གང་ཐུབ་ཡོང་ཡ་ཆེད་དུ་ཨ་ནི་འདུག་བཅར་འདྲི་ལས་རིམ་ཅིག་གོ་སྒྲིག་ཞུས་ཏེ་བསྡད་པ་ཡིན། ཨ་ནི་ད་རེས་དེ་ངས་བཅར་འདྲི་ཞུ་ས་འདི་ཨ་ནི་ང་རང་ཚོ་བོད་པའི་སྲོལ་རྒྱུན་སྨན་དང་རྩིས་ཀྱི་རིག་གནས་ཐོག་ལ་ཡ་མཁས་པ་ཨ་ནི་སློབ་དཔོན་ད་ཨེ་པ་བ་བསོད་ནམས་རིན་ཆེན་ལགས་ཡིན། ཐོག་མ་དེ་ལ་ཡ་རྒན་བསོད་ནམས་རིན་ཆེན་ལགས་ད་རིང་དེ་ངའི་བཅར་འདྲི་དང་ལེན་གནང་བ་ལ་ཡ་བཀའ་དྲིན་ཆེ། ཨ་ནི་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དགོས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་གསན་མཁན་རྣམ་པ་ཚང་མ་དང་བསྟན་ཤེས་རབ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ལགས་ལགས་སོ། ཨ་ནི་དེ་ནས་རྒན་ལགས་ད་དྲི་བ་དང་པོ་དེ་ལ་ཡ་ད་ངས་བཀའ་མོལ་རིང་པོ་མེད་པའི་ཐོག་ནས་ད་ད་ལྟ་ལོ་ཐོའི་ནང་ལོགས་ལ་ཡ་ད་ད་ལྟ་སྨན་རྩིས་ཁང་ལོ་ཐོ་ཕུག་ལུགས་གཞིར་བཟུང་བྱས་པ་ནི་སྨན་རྩིས་ཁང་ལོ་ཐོའི་ནང་ལོགས་བོད་ཟླ་12་པའི་ཚེས་29་དེ་ཆད་བསྡད་པ་ཞིག་འདུག་ཐོན་གྱི་ཡོད་རེད། བྱས་ཙང་ད་ད་ལྟ་གཙོ་བོ་གླེང་སློང་ཡོང་བསྡད་ཡ་དེ་ད་ང་ཚོ་དགུ་ཐུག་མཆོད་ཡ་དང་མཚོན་པའི་ད་29འི་བྱེད་སྒོ་དེ་ད་28་ལ་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་གནམ་གང་ལ་བྱེད་དགོས་རེད་ཟེར་ཡ་ཅིག་དེ་འདྲའི་བཀའ་མོལ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་རྒན་ལགས་ཀྱིས་གསུངས་པ་ཡིན་ན་ད་རིག་གཞུང་ལ་ཁུངས་གཏུགས་པའི་ཐོག་ནས་ཨ་ནི་ཚེས་དེ་ཉིན་གཉིས་ཚེས་ག་རེ་ལ་བྱས་ན་ཨ་ནི་འཐད་པ་ཡོད་རེད། རྒྱུ་མཚན་ལྡན་པ་ཆགས་བསྡད་ཡོད་རེད་ཟེར་བྱས་དང་པོ་དེ་ལ་ཡ་དེ་ལ་ཡ་བཀའ་ལན་རྡོག་རྡོག་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་ལགས་སོ། བསྟན་ཤེས་རབ་ལགས། ད་ད་ལྟ་བསྟན་ཤེས་རབ་ལགས་དྲི་བ་འདི་ལ་ཐོག་མར་ལན་རྡོག་རྡོག་འདྲ་ཞིག་རྒྱུ་མཚན་འདི་ག་དེ་བཤད་ཀྱི་བསྡད་ན་མང་པོ་རེད། དེ་ཡིན་དུས་སྐབས་ལ་ད་ད་ལྟ་ད་ལོ་ཕུག་ལུགས་ཀྱི་ཚེས་29་དེ་ཆད་ཡོད་རེད། དེ་ཡིན་དུས་སྐབས་ལ་ད་ད་ལྟ་29་གི་ད་ད་ལྟ་དགུ་ཐུག་གཏོང་ཡ་ལ་སོགས་པའི་གི་ད་བྱེད་སྒོ་དེ་ག་དེ་28་ལ་བྱས་ན་ཡག་ག་ཡོད་རེད། གནམ་གང་ལ་བྱས་ན་ཡག་ག་ཡོད་རེད་ཟེར་ཅིག་སྐད་ཆ་སླེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་རྩིས་པ་ཅིག་རེད། ང་ཚོ་རྩིས་ཀྱི་ལམ་ནས་རྩིས་རིག་པའི་གི་ཐོག་ནས་མར་བལྟས་ནས་ནི་མར་ངའི་སྐད་ཆ་དྲི་མཁན་དེ་ཚོ་ལ་མར་དུ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ད་དང་པོ་ཁོ་རང་ང་ཚོ་ཚེས་29་ལབ་ཀྱི་ཡོད་རེད་པ། ཨ་ནི་དེ་ཚེས་ཞག་ཟེར་ཏེ་ཚེས་ལ་བརྩིས་ནས་འགྲོ་གི་ཡོད་དུས་སྐབས་ལ་ཚེས་ཟེར་ཏེ་སྟབས་བདེ་པོ་དེ་ཡོད། སྟབས་བདེ་པོ་རབ་ཅིག་ལྟ་ཆོག་ཆོག་ཅིག་ད་གས་མ་རེད། ཁོ་རྩིས་ཀྱི་ནང་ནས་ཕ་གི་ཉིན་ཞག་འདྲ་པོ་བྱས་ན་ཉིན་ཞག་ག་རེ་ཡིན་པ་དེ་ད་ག་རང་རེད་མ་གཏོགས་དེ་ལ་ཁོ་ཐོ་མཚམས་ཟེར་འདྲ་པོ་དེ་ལྟ་ཡ་གས་ཡོད་མ་རེད། ལོངས་སྤྱོད་མང་ཉུང་ཟེར་འདྲ་པོ་ལྟ་ཡ་ཡོད་མ་རེད། དེ་ཙམ་ལ་ད་ད་ལྟ་ཚེས་བརྩིས་ཡོང་དུས་སྐབས་ལ་ཨ་ནི་འདི་ཆགས་བསྡད་ཀྱི་ཡོད་རེད། དཔེར་ན་རྣམ་པ་ཚོ་གི་སྨན་རྩིས་ཁང་གི་2123་གྱི་ལོ་སྟོད་ཀྱི་ཤོག་གྲངས་158་ཀྱི་ནང་ལ་ཨ་ནི་ཕ་གི་རི་མོ་དང་བཅས་པ་གསལ་པོ་ཞུ་གི་ཡོད་རེད། དེ་ཙམ་དེའི་ནང་ལ་ད་ང་ཚོ་ཚེས་དེ་29་དེ་ཆད་བསྡད་ཡོད་རེད། 29་དེ་ཆད་ཡོད་དུས་སྐབས་ལ་29་ཁོ་རང་29་དེ་ཡང་སྙིང་ག་པར་ཕྱིན་པ་རེད་པས་ལབ་ད་དྲི་བ་རེད་པ། ད་ང་ཚོ་29་ལ་བྱེད་དགོས་འདུག་ལབ་ཀྱི་ཡོད་རེད་པ། 29་དེ་མ་ཅིག་གི་ཚེས་30་ནང་ལ་འགྲོ་རེད་པས། ཚེས་30་ཡོད་སའི་གི་ཨ་ནི་དེའི་ནང་ལ་ཉིན་ཞག་དེའི་ནང་ལ་འགྲོ་རེད་པས། ཡང་ན་ཚེས་28་ཡོད་སའི་ཉིན་ཞག་དེའི་ནང་ལ་ཡོད་རེད་པས་ཟེར་ཏེ་སྐད་ཆ་དྲིས་ཡོང་དུས་སྐབས་ལ་དེ་ནི་ང་ཚོ་རི་མོའི་ལམ་ནས་ཕར་བལྟ་ཡོང་དུས་སྐབས་ལ་29་དེ་ད་ལྟ་གི་ཏ་རིག་8་ཀྱི་ཉིན་མོ་དེ་ད་རྡོག་རྡོག་ཞུས་ན། ཨ་ནི་ཚེས་ཁོངས་ཀྱི་ནང་ལ་བཀོད་བཞག་ཡ་ཚེས་28་ཀྱི་ཉིན་མོ་འདི་ལ་ལབ་བསྡད་ཡོད་རེད་པ། ང་ཚོ་ཡིན་རྒྱུ་རྡོག་རྡོག་ཅན་ཚེས་28་ཀྱི་ལོངས་སྤྱོད་དེ་ཞོགས་ཀས་ནས་རྫོགས་ནས་29་འཆར་ཡོད་དུས་སྐབས་ལ་29་དེ་28་ཀྱི་བཀོད་བཞག་སའི་གི་ཉིན་ཞག་ད་ཏ་རིག་8་ད་ཕྱི་ཚེས་8་ཉིན་མོ་དེ་རེད། དེ་ཡིན་དུས་སྐབས་ལ་ཨ་ནི་དེའི་ཉིན་མོ་དེ་29་གི་ ཚེས་29་གི་སྲུང་བརྩི་ཞུ་དགོས་ག་རེ་ཡོད་པ་ཡིན་ནའི་དེ་ཉིན་མོ་བྱས་ན་རྩིས་ཀྱི་རིག་པ་དང་མཐུན་པ་འདུག་ཨ་ནི་ངས་ད་ག་རང་ཞུས་བསྡད་ཀྱི་ཡོད། ལགས་སོ་རྒན་ལགས། ད་ལྟ་རྒན་ལགས་བཀའ་ལན་གནང་ཡས་རྡོག་རྡོག་དེ་ད་རྩིས་གཞུང་ལ་ཁུངས་གཏུགས་པ་ཡིན་ན་ད་ད་ལྟ་29འི་བྱེད་སྒོ་ཁག་དེ་གའི་དེ་ཨ་ནི་ད་ལྟ་ལོ་ཐོའི་ནང་གཟིགས་པ་ཡིན་ན་རེས་གཟའ་ཕུར་བུ་ཨ་ནི་ཕྱི་ཟླ་2པའི་ཚེས་8ཀྱི་དགོང་དག་དེ་ལ་གནང་པ་ཡིན་ན་ཨ་ནི་རྩིས་གཞུང་དང་མཐུན་པ་ད་ཁུངས་དག་པ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་འདུག་སེ་བཀའ་གནང་སོང་། ད་བྱས་ཙང་ད་འདི་གི་རྒན་ལགས་འདི་སྒང་ལ་ད་ཏོག་ཙམ་ཅིག་མི་མང་རྣམ་པ་ཚོ་གིས་ཏོག་ཙམ་ཅིག་འདི་སྒང་ལ་མཁྱེན་རྟོགས་ཡོང་ཡ་ཆེད་དུ་ད་གོ་གང་བདེ་བདེ་གི་ཐོག་ནས་ཨ་ནི་ད་ཆད་ལྷག་ག་རེ་བྱས་ནས་ཡོང་གི་ཡོད་རེད། ཚེས་ལ་ད་ད་ལྟ་དེ་ཆད་པའི་ཐོག་ནས་བཀའ་མོལ་དེ་ཡོང་གི་ཡོད་རེད། ཨ་ནི་དེ་ད་ཚེས་ཟེར་ཡ་དེ་ག་རེ་ག་རེ་ཟེར་གྱི་ཡོད་རེད། ད་ད་ལྟ་རྒན་ལགས་ཀྱིས་བོད་པའི་རྩིས་ནང་ལོགས་ལ་ཉིན་ཞག་ཚེས་ཞག་ཁྱིམ་ཞག་ཟེར་བྱས་རྩིས་སྟངས་ཅིག་ཡོང་གི་ད་འདི་འདྲའི་ཐོག་ནས་ད་འདི་འདྲའི་ཡོང་བསྡད་པའི་གནས་སྟངས་ཅིག་རེད་ཤག་ཨ་ནི་ཚེས་པ་30་ནང་ལ་ག་རེ་བྱས་ནས་བྱས་ཡོད་མ་རེད། ད་ད་ལྟ་འདི་ད་ལྟ་28འི་དགོང་དག་དེ་ལ་ད་ད་ལྟ་དགུ་ཐུག་མཆོད་དགོས་རེད་བཀའ་གནང་གི་ཡོད་རེད་བ། དེ་ཟེར་དུས་ཙམ་པ་ད་ཚེས་པ་ཟེར་ཡ་དེ་སྔོན་ལ་ང་ཚོས་ད་ལྟ་རྩིས་དེ་ཚེས་པ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། འདི་ང་ཚོའི་གི་ད་ལྟ་ཏ་རིག་རྩིས་དེ་ཡ་དེ་འདི་དང་གཅིག་པ་ཆགས་ཀྱི་ཡོད་མ་རེད་བ། སྤྱིར་བཏང་རྩ་བའི་ད་ལྟ་སྔོན་ལ་ཚེས་ཟེར་ཡ་དེ་ལ་རྒན་ལགས་འགྲེལ་བཤད་ཞིག་གནང་རོགས་གནང་། ད་ང་ཚོའི་བོད་པའི་ཚེས་པ་ཚེས་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ང་ཚོའི་དབྱིན་ཇིའི་ཕྱི་རྒྱལ་གྱི་ཏ་རིག་ཟེར་ཡ་དེ་དང་གཅིག་པ་ཆགས་ཡོད་མ་རེད་བ་རྒན་ལགས་དེ། ཨོ་ལགས་སོ་ལགས་སོ། རེད་རེད། སྤྱིར་བཏང་ང་རང་ཚོའི་བོད་པ་གི་ལོ་ཐོ་ལ་རྒྱུས་མངའ་ཏོག་ཙམ་ཡོད་མཁན་ཅིག་ཡིན་པ་ཡིན་ན་ད་ཏོག་ཙམ་གསལ་པོ་རང་ཅིག་རེད། འགྲེལ་བཤད་དམིགས་བསལ་ཞུ་དགོས་ཡོད་མ་རེད། ཡིན་ནའི་དེང་སང་དུས་ཚོད་ལ་མང་པོ་ཅིག་གིས་ང་རང་ཚོ་རང་གི་སྲོལ་རྒྱུན་གྱི་ལོ་ཐོ་ལྟ་སྟངས་ཀྱི་སྒང་ལ་གོམས་འདྲིས་རབ་ཅིག་མེད་དུས་སྒང་ལ་ཨ་ནི་ལམ་སང་ད་ཚེས་འདི་ནི་ང་ཚོ་བོད་པ་གི་གོམས་སྲོལ་ནང་ལ་རེད། ཨ་ནི་བོད་པའི་རྩིས་ནང་ལ་གལ་ཆེན་པོ་བྱས་ནས་བསྟན་ཡོད་རེད། ཨ་ནི་མི་མང་གི་དམངས་ཁྲོད་ནང་ལ་ཡང་འདི་གལ་ཆེན་པོ་བརྩི་ཡས་ཅིག་ཆགས་བསྡད་ཡོད། དེ་ཙང་འདི་ཡིན་དུས་སྒང་ལ་དེ་འདྲའི་གི་ཆད་ལྷག་སྐབས་དང་དུས་ཚོད་སྐབས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཚང་མ་ཏོག་ཙམ་ཅིག་གི་མགོ་འཐོམ་ཡས་རབ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་གྱི་རེད། དེ་ཡིན་དུས་སྒང་ལ་ད་ད་ལྟ་ང་ཚོ་གཙོ་བོ་དེ་གནད་འགག་རབ་ཅིག་ག་པར་ཐུག་བསྡད་འདུག་ཟེར་ན། ཚེས་དང་ཚེས་ཟེར་ཅིག་ད་ལྟ་ང་ཚོས་ཕྱི་ཚེས་ལབ་བསྡད་ཀྱི་འདུག་བ། དེ་རིང་ཁ་སང་སྐད་ཆ་དེ་ཕྱི་ཚེས་ལབ་བསྡད་ཀྱི་འདུག་ང་ནི་ང་རང་གི་ནམ་རྒྱུན་ནས་ང་རང་གི་ཡིག་ཆ་རབ་བྲིས་དུས་ཡིན་ནའི་རེད། ཕྱི་ཚེས་ཕྱི་ཚེས་ཟེར་བྲིས་ཀྱི་མེད། ཁོ་ང་ཚོས་ད་ང་རང་རབ་ཅིག་ནས་ལོ་ཐ་སྙད་ཁོ་རང་བེད་སྤྱོད་བཏང་སྟངས་ཏོག་ཙམ་མ་འདྲ་རེད། ད་དེ་ཚོ་བཤད་ཀྱི་བསྡད་ན་ཆོ་མི་འདུག་དེ་ཡིན་དུས་སྐབས་ལ་ཞག་བྲིས་བཞག་ཡོད་རེད། ད་ཞག་དེ་ཉིན་ཞག་རང་གི་ཞག་དེ་རེད། ཨ་ནི་བོད་ཚེས་དེ་ལ་ཚེས་བྲིས། ཨ་ནི་བོད་ཚེས་དེ་ལ་ཚེས་བྲིས། གཞན་དག་དེ་ལ་ཞག་ད་མདོར་ན་ཉིན་ཞག་ལ་ཉིན་ཞག་རེད་བ། ད་ཁོ་བྱས་ཙང་ད་དེ་འདྲ་ཡིན་དུས་དཔེར་ན་ང་ཚོས་ད་ལྟ་ཚེས་ཁུངས་ནང་ལ་རྣམ་པ་ཚོས་གཟིགས་པ་ཡིན་ན། ང་ཚོ་གི་ལོ་ཐོའི་ནང་ལ་ད་ད་ལྟ་ཤོག་གྲངས་158་ཀྱི་ནང་ལ་ངས་དེ་ད་དེ་འདྲ་ཅིག་བྲིས་བཞག་ཡོད་པ་དེ་གཟིགས་ཀྱི་འདུག་གས། དེ་ཡིན་དུས་སྐབས་ལ་ང་ཚོ་གི་འདི་ནང་ལ་ཚེས་28་འདུག་བ། དེ་ནི་འོག་དེ་ལ་ང་ཚོས་དེ་འདྲའི་ཞག་ཅིག་བྲིས་པ་རེད། ཏ་རིག་ད་ང་ཚོ་ཡོངས་གྲགས་ཏ་རིག་ལབ་ཡ་དེ་ཏ་རིག་བརྒྱད་ཡིན། ད་དེ་འདྲས་བསྟན་ཡོང་དུས་སྐབས་ལ་ལོ་ཐོའི་ནང་དེ་འདྲས་བསྟན་ཡོང་དུས་སྐབས་ལ་ཀ་ལེན་ཌར་ནང་ལ་བྲིས་དུས་དེ་འདྲས་བསྟན་ཡོད་རེད། དེ་འདྲས་བསྟན་ཡོང་དུས་སྐབས་ལ་ང་ཚོ་ཚང་མས་ཀྱི་ད་དེའི་གི་ཏ་རིག་བརྒྱད་ཉིན་མོ་དེ་ཨ་ནི་ཚེས་28་ཡིན་ཤག་རེད་ཟེར། ཏ་རིག་བརྒྱད་ཉིན་མོ་དེ་ཉིན་གང་ཁོ་རང་ད་ཚེས་28་དེ་ཡིན་ཤག་གཅིག་པོ་རེད་མ་གཏོགས། ཁོ་གཉིས་གཅིག་པོ་རང་བརྩིས་བསྡད་ཀྱི་རེད་བ། གཅིག་པོ་རང་བརྩིས་པའི་བཟོ་འདྲ་ཆགས་རེད། དོན་དུ་ཁ་ཁ་རེད། སྒང་དེ་ཚེས་རེད། འོག་དེ་ཉིན་ཞག་རེད། ད་སྒང་དེ་ཚེས་ཞག་རེད། འོག་དེ་ཉིན་ཞག་རེད། ད་ཐོར་ཐོར་ཞུས་ན་དེ་རེད་བ། ང་ཚོ་རྩིས་ནང་ལ་ཚེས་ཞག་ཉིན་ཞག་ཁྱིམ་ཞག་གསུམ་ཡོང་གི་རེད། ཞག་མ་གསུམ་ཟེར། ཞག་མ་གསུམ་དེ་བརྩི་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་དེ་ནི་མ། ད་ལྟ་ཟླ་བཤོལ་སྟོན་ཡ་དང་ཚེས་ཆད་ལྷག་སྟོན་ཡ་དང་དེ་ཚོ་ཁོ་ཚོ་མཉམ་དུ་གུང་བསྒྲིགས་ཡོང་དུས་སྐབས་ལ་ཨ་ནི་དེ་འདྲའི་སླེབས་ཀྱི་ཡོད་རེད། དོན་ངོ་མ་ལ་ཚེས་ཁོ་རང་ཁ་ཐུག་ཚེས་ཁོ་རང་ཚེས་ཞག་རྐྱང་པ་བརྩིས་འགྲོ་ན་དེ་ལ་ཆད་ལྷག་གི་སྐད་ཆ་གང་ཡང་ཡོད་མ་རེད། དེ་ཡིན་དུས་སྐབས་ལ་ད་ད་ལྟ་ཉིན་ཞག་གཅིག་དང་ཚེས་ཞག་གཉིས་མཉམ་དུ་ད་ང་ཚོ་སྟབས་བདེ་པོ་བྱས་ནས་གུང་བསྒྲིགས་ཡོང་དུས་སྐབས་ལ་ཨ་ནི་གཞི་ནས་ཆད་ལྷག་དེ་ཚོ་འདོན་དགོས་ཡ་གནས་ཚུལ་དེ་ཆགས་བསྡད། འོ་དེ་རེད། དེ་ཡིན་དུས་སྐབས་ལ་ད་ལྟ་དེ་འདི་འདུག་བ། ཚེས་28། ཚེས་28་འདི་ལ་ཁོ་ཚེས་ཞག་རེད། ཚེས་ཞག་ལ་ལོངས་སྤྱོད་ཅིག་ཡོད་རེད་བ། སྤྱིར་བཏང་གི་ཞག་མ་གསུམ་འདི་ལ་ཁོ་རང་གི་དུས་ཚོད་རིང་ཐུང་ཡོད་རེད། ང་རང་ཚོ་རྩིས་ཀྱི་དེ་བཞིན། དཔེར་ན་ཉིན་ཞག་ལབ་དུས་ཙམ་པ་ལ་ང་ཚོ་རྩིས་ཀྱི་དེ་རིང་ནམ་ལངས་ནས་སང་ཉིན་ནམ་ལངས་ཀྱི་དུས་ཚོད་དེ་བརྩི་ཡོད་རེད། དེ་བརྩི་དུས་དེ་ལ་དུས་ཚོད་དེ་ཆུ་ཚོད་དེ་རིང་ཁ་སང་གི་ལག་འཁོར་ཆུ་ཚོད་དེ་24་དེ་ཏག་ཏག་རེད། རྩིས་ཀྱི་འཁོར་ལོའི་རྩིས་ཀྱི་ཆུ་ཚོད་བྱས་པའི་ཆུ་ཚོད་60་དེ་རེད། དེ་ལ་རིང་ཐུང་གི་ཁྱད་པར་ཡོང་གི་དེ་ཚང་མ་གཙོ་བོ་དེ་དབུགས་ཀྱི་སྟེང་ནས་བཤད་ཡོང་དུས་ཙམ་དབུགས་21600་ཏག་ཏག་ཁོ་རང་དེའི་སྒང་ལ་འགྲོ་བསྡད་ཀྱི་ཡོད། ད་ཚེས་ཞག་ལབ་རྒྱུ་བྱས་པ་ནི་ཚེས་ཞག་ལབ་ཡས་དེ་དེ་འདྲ་བརྩི་རྒྱུ་མ་རེད། ཚེས་ཞག་ལབ་ཡས་དེ་ཟླ་བའི་དཀར་ནག་གི་ཆ་ཡི་འཕེལ་འགྲིབ་ལ་བརྟེན་ནས་བཞག་བཞག་རྒྱུ་གཙོ་བོ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཚེས་ཞག་ཟླ་བ་གི་ཆ་གཅིག་ཧྲིལ་པོ་གང་ཡོང་ཡས་དང་མ་གནམ་སྟོང་གི་ཉིན་མོ་ལ་ཡ་སྟོང་པ་ལབ་བསྡད་དེ་རྒྱུ་མཚན་འདི་རེད་བ། ཟླ་བ་ཆ་ཚང་མ་འགྲིབ་འགྲོ་ཡས་ཀྱི་ད་སྣང་ཚུལ་ཅིག་ཡོང་ཐུབ་ཀྱི་རེད། དེ་ཡིན་དུས་སྐབས་ལ་ཟླ་བའི་དཀར་ནག་གི་ཆ་རེ་རེ་འཕེལ་སའི་གི་ཚད་གཞི་འདི་ལ་དེ་དུས་ཚོད་ཀྱི་ཡུན་ཚད་ར་འདི་ལ་ཨ་ནི་ཚེས་ཞག་བཞག་པ་ཡིན་ཙང་ཚེས་ཞག་བཞག་ཡིན་དུས་ཙམ་པ་ལ་ཨ་ནི་ཏག་ཏག་ཚེས་ཞག་ཁོ་རང་གི་ཚེས་15་ལ་ཏག་ཏག་ཟླ་བ་ཉ་གང་རེད་ཆགས་འདུག་ད་དེ་ཉིན་ཞག་འདྲ་བོ་ཡིན་ན་དེ་ཡོང་གི་ཡོད་མ་རེད། ཉིན་ཞག་ཏ་རིག་15་ལ་ནི་ཟླ་བ་ཉ་གང་ཡང་དེ་རེད། ད་མཚམས་མཚམས་སྐབས་ཁྱེར་ན་འགྲིག་པ་རེད་མ་གཏོགས་དེ་འདྲའི་ཐག་ཆོད་རོགས་ཡོད་མ་རེད། ཚེས་ཡིན་པ་ཡིན་ན་ཚེས་15་ལ་ཏག་ཏག་ཁོ་རང་ཟླ་བ་ཉ་གང་ཡང་ཆོག་དེ་ཡིན་པ་སོང་ཙང་ཉིན་ཞག་དེ་བསྟུན་ནས་ཕར་བརྩི་ཡོང་དུས་ལ་ཆད་ལྷག་བཟོ་ཡ་དང་དེ་ཚོ་དེ་འདྲའི་ཐོག་ནས་གླེང་དགོས། དེ་ཙང་དེ་ཡིན་དུས་འདི་ལ་རིང་ཐུང་གི་ཁྱད་པར་ཡོད་རེད། རིང་ཐུང་ཁྱད་པར་ཡོད་རེད། དེ་ཡིན་དུས་ད་གཙོ་བོ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་ཚེས་ཉིན་ཞག་གཅིག་གི་ནང་ལ་ལྟ་དུས་ལ། དཔེར་ན་ཏ་རིག་8་དེའི་ནང་ལ་ལྟ་ཡོང་དུས་སྐབས་ལ་ཨ་ནི་ཚེས་ཞག་དེ་རིང་ཐུང་དེ་བརྩི་ཡོང་དུས་སྐབས་ལ་ཚེས་28་དེ་ཨ་ནི་ཉིན་གང་མ་རེད་ཟེར་བ། ཚེས་28་དེ་ཁོ་རང་མང་ཉུང་ཡོད་རེད། མཚམས་རེ་ནམ་ལངས་དུས་ནས་ཁོ་རང་ཚེས་28་ནམ་ལངས་ཀྱི་རྗེས་ལ་ཁྱུག་ཙམ་ཅིག་གི་རྗེས་ལ་ཨ་ནི་ཆུ་ཚོད་1་རྗེས་ལ་ཨ་ནི་28་དེ་རྫོགས་འགྲོ་གི་རེད། 28་རྫོགས་ན་ག་པར་འགྲོ་དགོས་རེད་ཟེར་ན་29་གི་ལོ་ཚེས་29་དེ་དེའི་ནང་ལ་ཡར་འཆར་ཡོད། དེ་ཚོ་དེ་འདྲ་ཡིན་དུས་སྐབས་ལ་ཚེས་29་དེ་དོན་ལ་ཆད་ཡོད་མ་རེད། ཁོ་གང་ལ་29་28་ཀྱི་ཡོད་སའི་གི་ཉིན་ཞག་འདི་ནང་ཡར་འཛུལ་ཕྱིན་པ་རེད། དེ་ཚོ་དེ་འདྲ་ཡིན་དུས་དེ་ང་ཚོ་ཞག་མ་གཉིས་ཀྱི་རྩི་སྟངས་འདི་ད་ང་ཚོ་མགོ་ཚོས་ཀྱི་མེད་ཙང་ཨ་ནི་དེ་འཁྲུལ་གཞི་རབ་བྱུང་། དེ་ཙང་ད་ང་ཚོ་རྡོག་རྡོག་ག་རེ་ཞུ་གི་ཡིན་ན། ཚེས་ཞག་ལ་ཉིན་ཞག་གཅིག་གི་ནང་ལྟ་དུས་དེ་རིང་ནམ་ལངས་ནས་བྱས་ནས་བསྡད་དེ་ཉི་མ་ཉིན་གང་ཟེར་དགོས་རེད་བ། ད་སང་ཉིན་ནམ་ལངས་བར་དུ་ཚེས་28་དེ་བསྡད་ཀྱི་ཡོད་རེད་ཟེར་ན་དེ་བསྡད་ཀྱི་ཡོད་མ་རེད། ཁོ་ཏག་ཏག་ཁོ་རང་ཁོ་རང་གི་ལོངས་སྤྱོད་ཅིག་ཡོད་རེད་བ། དེ་ལ་ལྟོས་ནས་ཨ་ནི་ཁོ་རྫོགས་འགྲོ་གི་རེད། དེ་ལོངས་སྤྱོད་དེ་ག་པར་ལྟ་དགོས་རེད་ལབ་ན། ཨ་ནི་ལོ་ཐོ་གི་རྒྱས་པའི་ནང་ལ་མར་ལྟ་ནས་རི་མོ་ཅིག་ཡོད་རེད་བ། དེ་རི་མོ་ཅིག་ཡོད། རི་མོ་གི་ལམ་ནས་ཀྱི་མར་གསལ་བཤད་བྱེད་དགོས་རེད། རི་མོ་ལམ་ནས་ང་ཚོ་གིས་ད་ཧ་གོ་ཐུབ་ཡ་རེད། ད་སྤྱིར་བཏང་ཏོག་ཙམ་སོ་སོས་ཏོག་ཙམ་དོ་སྣང་བྱས་ན་ཧ་མ་གོ་ཡ་གང་ཡང་ཡོད་མ་རེད། རྒྱུན་དོ་སྣང་མ་བྱས་ན་དེ་ནི་མགོ་རྙོག་པོ་རུ་ཆགས་ཀྱི་འདུག་བ། དེ་ཡིན་དུས་ག་ལ་ད་ངས་ད་འདི་དེའི་ནང་ལ་དཔེར་ན་ང་ཚོ་རི་མོ་ཨང་ཀི་བང་རིམ་བྱས་ནས་བཀོད་བཞག་པའི་གི་དང་པོ་དེ་ཨང་ཀི་5་ཅིག་བཀོད་ཡོད་རེད། དེའི་འོག་དེ་ཨང་ཀི་1་ཅིག་བཀོད་ཡོད་རེད། དེའི་འོག་ལ་ཨང་ཀི་31་འདྲ་བོ་འདུག་བ། དེ་ཚོ་ཨང་ཀི་5་དེ་གཟའ་རེད། ཨང་ཀི་1་དེ་ད་ཚེས་ཀྱི་ལོངས་སྤྱོད་ལབ་ན་འདི་རེད། གཟའ་ཡི་འོག་གི་མར་ཡོད་པ་དེ་གི་ཆ་ཚང་ཨ་ནི་ཚེས་ཀྱི་ལོངས་སྤྱོད་ལ། ད་ཚེས་ཀྱི་ལོངས་སྤྱོད་ལབ་ན་ནམ་ལངས་ནས་བྱས་ནས་ཚེས་དེ་ལ་ཡང་དུས་ཚོད་ག་ཚོད་འདུག་དེ་ལྟར་བརྩི་སྲོལ་དེ་ནམ་ལངས་ནས་བརྩི་དགོས་གོ། ད་ནམ་ལངས་ནས་འགོ་བརྩམས་ནས་ཨ་ནི་ཉི་ཤར་ཉི་དྲོས་ཉི་ཕྱེད་ཟེར་ནས་ང་ཚོ་ཡོང་གི་ཡོད་རེད་བ། ཨ་ནི་དེའི་བར་དུ་ཚེས་ཀྱི་ལོངས་སྤྱོད་ག་ཚོད་འདུག་ཚེས་28་དེ་འཆར་ཡོང་གི་རེད། ནམ་ལངས་གང་ད་ལྟ་ཡིན་ན། ད་ཡིན་ན་ཡང་ལོངས་སྤྱོད་དེ་ལ་གཅིག་ལས་མེད་དུས་ཨ་ནི་ཆུ་ཚོད་1་དེ་ལས་ཁོ་རང་ལ་ཚེས་28་དེ་ལ་ཏ་རིག་8་ཀྱི་ཞག་མ་དེའི་ནང་ལ་ཚེས་28་ལ་དབང་ཡས་དེ་ཆུ་ཚོད་1་ལས་ཡོད་མ་རེད། ཁོ་གི་དུས་ཚོད་ཕལ་ཆེར་དེ་27་ནང་འགྲོ་ཚར་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཁོ་རྫོགས་རེད། རྫོགས་ཡོང་དུས་སྐབས་ལ་ཨ་ནི་ག་རེ་ཆགས་ཀྱི་རེད་ལབ་ན་29་དེ་ཡར་འཛུལ་ཡོང་གི་རེད་བ། 29་དེ་ཡར་འཛུལ་ཡོང་གི་རེད། 29་ཡར་འཛུལ་ཡོང་དུས་སྐབས་ལ་མ་གིའི་གི་29་ཁོ་རང་གི་ས་ཆ་དེ་ཨ་ནི་ཁོ་ཆད་པ་བརྩི་བཞག་དོན་དུ་ཁོ་ཆད་ལྷག་ཡོད་མ་རེད། 29་དེ་དེའི་ནང་དུ་འཛུལ་དགོས་པ། བྱས་ཙང་དེ་ཡིན་དུས་སྐབས་ལ་འོ་དེ་འདྲས་ཀྱི་ཁྱད་པར་གྱིས་ཨ་ནི་ཆད་ལྷག་ཟེར་དེ་ལྟར་ཅིག་མཐོང་བསྡད་ཅིག་ང་ཚོ་འོ་དེ་རེད། ད་ང་ཚོ་འདི་ཚེས་དང་ཉིན་ཞག་གཉིས་དེ་རིང་ཐུང་ཁ་ཁ་ཡིན་པ་དང་འགོ་བཙུགས་ས་གཅིག་ཡིན་པ་ཡིན་ནའི་ཁོ་རང་མཐོང་ས་དེའི་ནང་ལ་ལོངས་སྤྱོད་དེ་མང་ཉུང་ཡོད་པ། ཨ་ནི་ཚེས་དེ་ཕོག་གི་ཡོད་པ། ཚེས་དེ་ད་དེའི་མཚམས་ནས་ཚེས་29་འཇུག་གི་རེད་ཟེར། ཚེས་15་རྫོགས་ནས་ཚེས་16་ལ་འཇུག་གི་རེད་ཟེར་རོ། ད་ཁ་ཤས་ང་ཚོ་ལོ་རྒྱུས་ནང་གསལ་པོ་བྲིས་ཡོང་གི་རེད། ནི་རྟག་པ་དེ་འདྲ་མ་བྲིས་ཡོང་གི་ཡོད་མ་རེད། བྱས་ཙང་གཙོ་བོ་དེ་ལ་ཐུག་བསྡད་ཡོད་རེད་ཞུ་ཡིན། དེ་གཉིས་གཉིས་དེ་ང་ཚོ་ཁྱད་པར་ཅིག་ཡོད་རེད་བ། ད་ང་ཚོ་གོ་བདེ་པོ་བཤད་ན་ད་ཞག་མ་གསུམ་ཞིབ་ཕྲ་ཅིག་བརྩི་གི་བཤད་རྒྱུ་དེ་ནི་མང་མང་རོགས་རེད་བ། རྡོག་རྡོག་ད་ལྟ་ང་ཚོ་སྐབས་ཐོག་ད་ག་རང་གང་སྐད་ཆ་བཤད་པ་ཡིན་ན་ཚེས་དང་ཞག་གཉིས་བར་ལ་ཁྱད་པར་རེད། ད་ང་ཚོ་ཚང་མ་ད་ལྟ་ཡིན་ན་ཚེས་ལ་བལྟས་ནས་བརྩི་གི་ཡོད་རེད། རྟེན་འབྲེལ་གྱི་རྣམ་གཞག་དེ་ཚོ་ཚང་མ། རེད་བ། ཉིན་ཞག་ཡིན་ན་ད་ཁྱེད་རང་ཚེས་ཁོ་རང་སྐད་ཆ་ཁོ་རང་བཤད་དགོས་མ་རེད། ཉིན་ཞག་ད་ག་རང་བརྩིས་ནས་འགྲོ་ཡ་རུ་ཆགས་ཀྱི་རེད་བ། མི་འདུག་ད་ལྟ་ང་ཚོ་ཚེས་29་ག་པར་དུ་ལྟ་གི་ཡོད། དེ་ཚེས་ཡིན་དུས་སྐབས་ལ་ཨ་ནི་ཚེས་ཁོ་རང་འགོ་ག་བ་ནས་བཙུགས་འདུག་དེ་ནས་མར་བརྩིས་ནས་ཨ་ནི་ཚེས་29། ལོངས་སྤྱོད་ད་ལྟ་དཔེར་ན་ད་ལྟ་རབ་བྱས་ན་ཚེས་29་29་ཧྲིལ་པོ་རབ་ཅིག་ད་ལྟ་གི་ཏ་རིག་8་ཀྱི་ཉིན་ཞག་དེ་ནང་ང་ཚོས་ཚེས་28་བྲིས་བཞག་པ་རེད་བ། འོ་དེ་ནང་ལ་ཡོད་རེད། དེ་ང་ཚོ་བརྩི་དུས་ག་ལ་29་ད་ག་རང་ལ་བརྩི་ཡོང་གི་རེད། ལགས་སོ་རྒན་ལགས། ད་ད་ལྟ་དེ་རྒན་ལགས་ཀྱིས་ད་ལྟ་དེ་ཚེས་ཞག་ཉིན་ཞག་ཞེས་ང་ཚོ་བོད་པའི་རྩིས་ནང་ལོགས་ལ་ད་དེ་འདྲའི་གི་རྣམ་གཞག་ཅིག་གསུང་གི་ཡོད་རེད། ད་ཚེས་ཞག་ཉིན་ཞག་ད་ལྟ་ཐོག་ལ་ད་ཁྱིམ་ཞག་གི་གསུངས་ཡོད་མ་རེད། ད་ལྟ་རྣམ་པ་ཚོ་ད་ལྟ་ཨིན་ཇིའི་ནང་ལ་ང་ཚོ་ད་ལྟ་ཉིན་ཞག་ཟེར་དུས་ཙམ་པ་ང་ཚོའི་ནམ་རྒྱུན་རགས་པའི་ཐོག་ལ་Solar Day, Lunar Day ཞེས་ཞུ་བསྡད་ཀྱི་ཡོད་རེད། འདི་འདྲའི་གི་ད་གཉིས་མཉམ་དུ་བརྩིས་ཡོང་དུས་ཙམ་པ་ད་འདི་འདྲའི་ཁྱད་པར་ཐོག་ནས་ཨ་ནི་ད་ལྟ་འདི་འདྲ་ཅིག་ཐོན་ཡོང་གི་ཡོད་རེད། འདིའི་ཐོག་ལ་ཡ་ད་རྒན་ལགས་ཀྱིས་འགྲེལ་བཤད་རྒྱས་ཤིང་རྒྱས་པ་གནང་སོང་། ཨ་ནི་འདིའི་སྒང་ལ་མུ་མཐུད་བྱས་མི་མང་རྣམ་པ་ཚོ་ད་ལྟ་ཐུགས་སྣང་གནང་མཁན་ཡོད་པ་ཡིན་ན་ཨ་ནི་ཏན་ཏན་ད་ལྟ་ད་རྒྱ་བལ་འབྲུག་གསུམ་རེད། ཨ་ནི་ད་ལྟ་དུ་བ་ལ་ཨ་ནི་སྐར་རྩིས་ཐོག་ལ་ཡ་ཆེད་སྦྱོང་གནང་བསྡད་མཁན་ཁོ་རང་ཚོ་ལ་ཡ་མུ་མཐུད་བྱས་དོ་དབྱིངས་ཐོག་ནས་བཀའ་འདྲི་གནང་བ་ཡིན་ན་ཨ་ནི་ཏན་ཏན་དེ་བཀའ་ལན་གནང་གི་རེད་བསམ་གྱི་འདུག་འདི་ཅིག་བྱས། ཨ་ནི་འདི་ནས་ངས་དུས་ཚོད་མང་པོ་ལེན་མ་དགོས་ཐོག་ནས་རྒན་ལགས་ཨ་ནི་མཐའ་མ་དེ་ལ་ཡ་ད་ལྟ་རྩིས་གཞུང་གི་ཐོག་ནས་ཁུངས་གཏུགས་བྱས་ཞུས་པ་ཡིན་ན་རྒན་ལགས་བཀའ་གནང་ཡས་དེ་ད་སྤྱི་ཟླ་2་པའི་ཚེས་8་ད་ལྟ་ལོ་ཐོའི་ནང་བཏོན་བསྡད་ཡ་དེ་རེས་གཟའ་ཕུར་བུ། ཨ་ནི་བོད་ཚེས་28་བཏོན་བསྡད་ཡ་དེ་ད་དེའི་དགོང་མོ་ལ་ཡ་ད་29་གི་ད་བྱེད་སྒོ་ཁག་དེ་གནང་བ་ཡིན་ན་གཞུང་དང་མཐུན་པ་འདུག་ཆགས་བསྡད་ཡོད་རེད་ཅེས་བཀའ་གནང་སོང་། ཨ་ནི་ད་ང་ཚོ་མི་དེ་ཉིན་མོ་དེ་བྱེད་དགོས་ཀྱི་ཡོད། ངས་ཁྱེད་རང་ཚོ་གི་གོ་བསྡུར་སྲུང་བརྩི་ཞུ་དགོས་ཡོད་ཅེས་སུ་གང་ལ་བཙན་བཀའ་བཏང་ཡ་ཡོད་མ་རེད། ད་ཡིན་པ་ཡིན་ནའི་ཚེས་ཀྱི་ཐོག་ནས་བླང་དོར་བྱེད་དགོས་ཡ་དེ་གས་དེ་ཨ་ནི་དེ་བླང་དོར་བྱས་པ་ཡིན་ན་འདི་གི་སོ་སོ་ལ་ཡ་ད་ཁེ་ཕན་འདྲ་བོ་དེ་ག་རེ་ཡོད་རེད། ད་དེ་རྩིས་མ་རྩིས་ང་ཚོས་བཙན་བཀའ་བཏང་ཡ་ཡོད་མ་རེད། ད་དཔེར་ན་ཆོས་ཕྱོགས་ཡིན་ན་འདྲ་ག་རེ་ཡིན་ན་འདྲ་འདུག་ཁོ་ཚེས་རང་ལ་རྩིས་བྱས་བྱེད་དགོས་རེད་ཟེར་ཡ་ཅིག་ཡོད་ར། ཁོ་བྱེད་པ་ཡིན་ན་ད་ཁོ་ལ་དགེ་མཚན་འདྲ་བོ་དེ་ག་རེ་ཡོད་རེད་ད། ལགས་སོ། ད་ད་ལྟ་ཚེས་ཀྱི་འཕོ་མཚམས་ཟེར་ཅིག་ངས་དེ་གའི་གོང་ལ་ཞུས་པ་ཡིན། དཔེར་ན་ཚེས་28་དེ་ཏ་རིག་ད་ལྟ་ང་ཚོ་ཏ་རིག་8་དེ་གང་ཚང་མ་རེད། ཚེས་ག་རེ་ཡིན་ནའི་རེད། རེད་བ། ཨ་ནི་ཁོ་མཚམས་རེ་ཞོགས་ཀས་འཕོ་འགྲོ་ཡ། མཚམས་རེ་ཉིན་གུང་རྒྱབ་ལ་འཕོ་འགྲོ་ཡ་དུས་ཚོད་ཅིག་ཡོད་རེད། ཁོ་རང་རིང་ཐུང་གི་དཔག་པའི་ཚེས་དེ་རྫོགས་ནས་ཚེས་ཕྱི་མ་དེ་ཡར་ཡོང་གི་རེད་ཟེར་ཡོང་གི་ཡོད་རེད། ད་དེ་ད་དུང་ངས་རྣམ་པ་ཚོར་གོ་བདེ་པོ་འདྲ་པོ་ད་དུང་གཅིག་བཤད་ན། ད་གཙོ་བོ་ང་ཚོ་ཉི་ཟླ་གཟའ་འཛིན་གྱི་དུས་ཚོད་དེ་གོ་བརྡ་སྤྲད་ཡ་ལ་ཡང་དུས་ཚོད་ཡག་ཤོས་ཅིག་རེད་བསམ་གི། དེ་ཡིན་དུས་ཙམ་པ་ལ་དཔེར་ན་ང་ཚོ་ཚེས་ཉི་ཟླ་གཟའ་འཛིན་ག་དུས་ཡོང་གི་རེད་ཟེར་ན། དཔེར་ན་ཟླ་འཛིན་འདྲ་པོ་ཅིག་བྱས་པ་ཆ་བཞག་པ་ཡིན་ན། ད་ཉི་ཟླ་གཟའ་འཛིན་དེ་དཀར་ནག་ཚིགས་མཚམས་སུ་ནས་ཉི་མ་དང་ནི་ཟླ་བ་འཛིན་ཟེར་ནས་དུས་ཀྱི་འཁོར་ལོ་གི་གཞུང་ནང་ལ་དེ་གསུངས་ཡོད་རེད། དེ་ཡིན་དུས་སྐབས་ལ་ཚེས་15་དེ་རྫོགས་ནས་ཨ་ནི་ཚེས་16་ལ་འཇུག་པའི་མཚམས་ད་ག་ལ་ཨ་ནི་ཟླ་འཛིན་དེ་ཆགས་ཀྱི་ཡོད་རེད། ཟླ་འཛིན་ཁོ་རང་དུས་ཚོད་ཏག་ཏག་ཟླ་བ་འཛིན་ཡས་ཀྱི་འགོ་བརྩམས་དུས་དེ་རེད། དཀར་ནག་ཚིགས་མཚམས་དེ་ལ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཉི་ཟླ་གཟའ་འཛིན་དེ་ང་ཚོ་ད་ལོ་རེ་རེ་གི་ཉི་ཟླ་གཟའ་འཛིན་གྱི་ལེ་ཚན་ནང་ལ་སོ་སོའི་གི་ཐུགས་སྣང་གནང་པ་ཡིན་ན་དུས་ཚོད་དེ་ཁོ་གཅིག་ལ་ཡོད་མ་རེད་བ། ཁོ་ཁག་ཁག་ཡོད་པ། མཚམས་རེ་ནམ་ཞོགས་ཀས་འཛིན་གྱི་རེད། ནམ་ལངས་དུ་བ་འཛིན་སྲིད་ཀྱི་རེད། ཡང་མིན་ན་ཉིན་གུང་རྒྱབ་ལ་འཛིན་གྱི་རེད། དགོང་དག་འཛིན་གྱི་རེད། ཨ་ནི་མཚན་ལ་འཛིན་གྱི་རེད། མཚན་ལ་འཛིན་པ་ཡིན་ན་ནི་ང་རང་ཚོའི་ལོ་ཐོ་དེ་ཚོའི་ནང་ལ་ནི་རི་མོ་དེ་ཚོ་བྲིས་ཡོང་གི་ཡོད་རེད་བ། འདི་དུས་འཛིན་གྱི་རེད། ཆ་ད་ག་ཚོད་འཛིན་གྱི་རེད་ཟེར་ནས་གསལ་པོ་ཅིག་བྲིས་ཡོང་གི་ཡོད་རེད་བ། ད་གལ་སྲིད་དེ་འདྲ་མ་བྲིས་པ་ཡིན་ན་དེ་རིང་ཁ་སང་ད་འཕྲུལ་ཆས་ཀྱི་ལམ་ནས་དྲ་རྒྱའི་ཐོག་ནས་གནམ་རིག་སྐར་རྩིས་དང་དེ་ཚོ་གི་ཉི་ཟླ་གཟའ་འཛིན་དེ་ཚོ་གསལ་པོ་མར་བསྟན་ཡོང་གི་ཡོད་རེད། བྱས་ཙང་ད་དེའི་དུས་ཚོད་དེ་ཁོ་ཚེས་ཀྱི་འཕོ་མཚམས་རེད། ཚེས་ཀྱི་འཕོ་མཚམས་འདི་རེད། དེ་ལ་བསམ་བློ་བཏང་ན་ཨ་ནི་ང་ཚོ་བསམ་བློ་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ལ་ད་ཉི་ཟླ་གཟའ་འཛིན་གྱི་དུས་ཚོད་ལ་དགེ་སྡིག་དཀར་ནག་གི་འགྱུར་ལྡོག་ཆེ་ཆུང་དང་དེ་ཚོ་བརྩི་དགོས་རེད་བ། མི་འདུག་བརྩི་ཡོང་དུས་སྐབས་ལ་ཨ་ནི་དེ་ལ་ལྟོས་ནས་ད་ཉམས་ལེན་པ་དེ་ཚོ་ནི་དུས་ཚོད་ཡག་ཤོས་ཅིག་རེད་བ། དེ་དུས་ཙམ་པ་ལ་ཉི་ཟླ་གཟའ་འཛིན་གྱི་དུས་ཚོད་དེ་ག་དུས་རེད་ཟེར་གྱི་དུས་ཚོད་དེ་ཨ་ནི་ཡག་པོ་ཅིག་ཧ་གོ་བ་ཡིན་ན་ཉི་ཟླ་གཟའ་འཛིན་གྱི་དུས་ཚོད་ཀྱི་ཡུན་འདི་ད་དེ་ད་ཕྱི་ནང་དང་སྦྱར་ནས་འགྲེལ་བཤད་མང་པོ་ཡོད་རེད། དེ་ཚོ་འདི་ཡི་དགེ་སྡིག་གི་འགྱུར་སྐད་དེ་ཨ་ནི་རྦད་དེ་བྱེ་བ་དང་འབུམ་འགྱུར་དང་དེ་འདྲ་ཡོད་རེད་ཟེར་བྱས་ནས་དེ་ཅིག་གི་དགེ་སྡིག་དེ་ཚོའི་ནང་ལ་གསལ་པོ་ཡོད་རེད། རེད་བ། དེ་ང་ཚོའི་ལོ་ཐོའི་ནང་ལ་ང་ཚོ་ཁྱབ་བསྒྲགས་འདྲ་པོ་ལོ་རྟག་པར་ཡོད་པ་རེད་ཆགས་ཏེ་འོ་དེ་རེད། ད་དེ་དང་དེ་མཚུངས་ཀྱི་གཅིག་པ་རེད། ད་ད་ག་ནང་བཞིན་གྱི་ཚེས་ལ་བརྟེན་ནས་ཁོ་དགེ་སྡིག་གི་འགྱུར་ཁྱད་བརྩི་ཡས་ཀྱི་གཟའ་སྐར་ཟླ་བ་ཟེར་འདྲ་པོ་དེ་འདྲའི་བཏང་། ཨ་ནི་ང་ཚོ་གི་ཚེས་10་25་དེ་ཚོ་བརྩི་ཡས་ལ་གཙོ་བོ་དེ་ལ་བརྩི་དགོས། ད་ག་རང་ལ་བརྩིས་ནས་འགྲོ་ཐུབ་ན་ཨ་ནི་སོ་སོ་དེ་ལ་དཔག་པའི་དེ་ལ་གཞིར་བྱས་ནས་ཉམས་ལེན་བྱས་ནས་འགྲོ་ཐུབ་ཡོད་ན་ད་དོན་ལ་ད་ག་རང་རེད། ད་ག་རང་རེད། དེ་ཡིན་དུས་ད་ལ་ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་རྩིས་པ་དང་རྩིས་པ་རྣམ་པ་ཚོ་ལ་སྐད་ཆ་དྲིས་དུས་རྩིས་པ་རྣམ་པ་ཚོ་ད་རྩིས་ལ་རྒྱུས་མངའ་ཡོད་མཁན་ཅིག་གི་ཐོག་ནས་ཀྱི་ཨ་ནི་དཔེར་ན་ང་རང་རབ་བྱུང་བ་ཡིན་ན་སྐད་ཆ་དྲིས་དེ་ཉིད་ཡོང་བསྡད་ཀྱི་འདུག་དེ་སྔ་བྱུང་སོང་། དེ་ཡིན་དུས་ག་ལ་ད་ལམ་སང་འདི་ལ་བརྩི་དགོས་རེད་འདི་ལ་མ་བརྩི་ཟེར་ཅིག་གི་སྐད་ཆ་དེ་མ་བཤད་པ་བྱས། ད་དེ་ཚོ་མ་དེང་སང་དུས་ཚོད་ལ་འགྲེལ་བཤད་འདྲ་པོ་དང་བྱས་ནས་རྒྱབ་ནས་མ་སོ་སོས་ལྟ་ཐུབ་ན་ཨ་ནི་དངོས་གནས་ཚེས་29་ཆད་ཡོད་ན་29་དེ་ག་པར་ནས་ག་པར་འཛུལ་ཐུབ། 29་མ་ནས་འཛུལ་གི་མ་རེད་ཡ། 28་ནང་ལ་སླེབས་ཀྱི་རེད། 28་ནང་སླེབས་པ་དེ་ཡང་28་ཀྱི་ག་པར་ནས་སླེབས་ཀྱི་འདུག་རེད་བ། 28་ཡོད་ས་དེའི་ནང་ལ་རེད། ད་28་ནང་སླེབས་འདུག་ལབ་དུས་ང་ཚོ་སྐད་ཆ་བ་དེ་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་ཏ་རིག་བརྒྱད་ཀྱི་ནང་ཡར་སླེབས་འདུག་ག་རེ་འདུག་ལྟ་དུས་སྐབས་ཨ་ནི་ཁོ་ཕ་གི་གསལ་པོ་རེད་བ། ཏ་རིག་བརྒྱད་ཀྱི་ནང་ལ་ཚེས་28་ཀྱི་ལོངས་སྤྱོད་དེ་ཆུ་ཚོད་1་ལས་ཡོད་མ་རེད། ཆུ་ཚོད་1་ལས་མེད་དུས་སྐབས་ལ་ད་དེ་ནས་མར་ཆུ་ཚོད་1་དེ་ནམ་ལངས་ཀྱི་བར་དེ་རྫོགས་ཚར་བ་རེད། ཉིན་ཞག་6་ནས་བྱས་ནས་རྦད་དེ་ཉི་མ་ཉིན་གང་རེད་བ། ཨ་ནི་ད་དུང་མཚན་མཚན་གང་འདྲ་བོ་ཅིག་ཚེས་29་དེ་དེའི་ནང་ལ་ཡོད་རེད། རེད་བ། ཚེས་29་29་བརླག་ཡོད་མ་རེད་ད། ཚེས་29་ཡོད་རེད། ད་དེ་ཚེས་ནས་ང་ཚོ་གི་རྩིས་ཀྱི་རྩིས་པ་དེ་ཚོ་ཚེས་ནས་དེའི་ནང་ལ་འདུག་ཟེར་ནས་རྣམ་པ་ཚོ་ལ་གོ་བརྡ་སྤྲད་ཀྱི་ཡོད་རེད། བྱས་ཙང་དེའི་ནང་ལ་29་བྱས་ཏེ་ཚེས་29་བྱེད་དགོས་ར། ང་ཚོ་ད་ལྟ་དགུ་ཐུག་གཏོང་ཡས་ལ་སོགས་པ་གི་དེ་ཚོ་ཚེས་རྟེན་འབྲེལ་དེ་ཚོ་དེ་བྱེད་ཀྱི་ཡོད་དུས་ཙམ་པ་དེ་དེ་བྱས་ན་ཡག་པ་འདུག་ང་ཚོ་དེ་བཤད་ཀྱི་ཡོད། ད་གལ་སྲིད་30་ནང་ལ་བྱེད་ག་འགྲོ་ཡིན་ན་30་གི་ནམ་ལངས་ཀྱི་དུས་ཚོད་ཆུ་ཚོད་1་ཙམ་ཅིག་གི་མ་གཏོགས་ཚེས་29་གི་ཐོབ་ཐང་ཁོ་ར་ཡོད་མ་རེད། བྱས་ཙང་དེ་ཁྱེད་རང་གི་དགུ་ཐུག་བཏུང་ན་ནམ་ལངས་དུ་བ་བཏུང་ག་འགྲོ་ན་ནི་ཁྱད་མཚར་འདྲ་པོ་ཞིག་འདུག་བ། ང་ཚོ་དེ་ནི་ང་ཚོ་ག་དུས་ཡིན་ནའི་དགུ་ཐུག་དེ་དགོང་དག་བཏུང་དགོས་ཡ་རོ་ཅིག་རེད་བ། ཚེས་དེ་རྫོགས་མཚམས་དུ་བ་བརྩི་དགོས་ཡ་རོ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་རེད། དེ་ཡིན་དུས་ག་ལ་འདི་ཚོ་རྩིས་ཀྱི་རིག་པ་ལ་བརྟེན་ནས་འགྲེལ་བཤད་རྒྱག་པ་རེད། དེ་བརྒྱབ་ན་ནི་ཏོག་ཙམ་ད་ཡག་ག་ཡོད་རེད་བསམ་གྱི་འདུག་དེ་དེང་སང་སྤྱིར་བཏང་འགྲེལ་བཤད་རྒྱབ་སྲོལ་རབ་ཅིག་ཡོད་རེད། མི་མང་ལ་དམངས་ཀྱི་གོ་བདེའི་ཆེད་དུ་རྩིས་ཀྱི་གནད་འགག་མང་པོ་ཅིག་སྟབས་བདེ་བཟོས་ནས་མར་འགྲེལ་བཤད་རྒྱབ་བསྡད་དེ་འདྲ་དེ་སྔ་ཡོད་རེད། དེ་ཚོ་ཡང་ཁོ་མ་འགྲིག་གི། ད་ཁོ་རང་ཁོ་རང་དགོས་མཁོ་ལ་དཔག་པའི་འགྲེལ་བཤད་ཅིག་བརྒྱབ་ན་འགྲིག་གི་ཡོད་རེད། ད་ཡིན་ན་ང་བསམ་ཚུལ་རབ་དེ་ད་ལྟའི་དུས་ཚོད་ལ་ད་ཏོག་ཙམ་ཁ་གསལ་བྱས་ནས་མར་བཤད་རེད་བ། དེ་འདྲའི་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་བྱུང་བ་ཡིན་ན་རྩིས་ད་གལ་སྲིད་ཁྱེད་རང་སྟབས་བདེ་བྱས་ནས་འགྲེལ་བཤད་རྒྱབ་མཁན་དེ་ཚོ་གི་རེད་བ། ཨ་ནི་ང་ཚོའི་ཆད་པའི་ཕྱི་མ་དང་ལྷག་པའི་སྔ་མ་དང་ཟེར་མཁན་དེ་འགྲེལ་བཤད་རྒྱབ་མཁན་དེ་འདྲ་ཅིག་ཡོད་རེད། དེ་སྔ་ཡོད། དེ་དེ་ཚོ་རྩིས་ཀྱི་གཞུང་ལུགས་རང་ནང་གཏན་འབེབས་འདྲ་དེ་འདྲ་དེ་མ་རེད། ད་དེ་གོ་བདེ་པོ་བྱས་ནས་གྲོང་རྩིས་པ་དེ་ཚོ་ཡིན་པ། དེ་ཚོ་མི་མང་གོ་བདེ་པོ་བྱས་ནས་ལམ་ཁ་བསྟན་སོགས་བཤད་བཞག་ད་གལ་སྲིད་ཁྱེད་རང་དྲི་བ་དྲིས་ནས་ཨ་ནི་ཁྱེད་རང་ལ་ད་དྲི་བ་ད་ལྟ་གི་དྲི་བ་དེ་ཚོ་སླེབས་ཡོང་དུས་པ་ཚེས་29་ག་པར་ཕྱིན་པ་རེད། དོན་ལ་ཚེས་29་ག་པར་ཕྱིན་པ་རེད། རྩིས་ཀྱི་གཞུང་ནང་ཚེས་ལ་ཆད་ལྷག་མེད་ལབ་ཀྱི་འདུག་བ། ཚེས་ཆད་ལྷག་ཁྱེད་རང་29་དེ་ག་པར་ཕྱིན་པ་རེད། དྲི་བ་དེ་བཏང་དུས་རིག་པ་བཏང་ཡ་རིག་པ་ཟེར་ནས་ད་ཕ་གིའི་གནས་ལུགས་རྒྱུ་མཚན་ཁོ་རང་ཡོད་མ་རེད། འོ་དེ་རེད། འོ་དེ་དཔེ་གལ་ཆེན་པོ་རེད། ཨ་ནི་མང་པོ་ཅིག་གིས་དེ་སྔ་འགྲེལ་བཤད་རྒྱབ་མཁན་དེ་འདྲས་ང་གོ་སོང་། ད་ཨིན་ག་རེ་ཟེར་དགོས་རེད། གསོ་སྦྱོང་དང་དུ་བ་བྱས་ནས་འགྲེལ་བཤད་རྒྱག་མཁན་དེ་འདྲས་འདུག་དེ་ཚོ་དེ་དཔེ་དེ་ག་རེད། གསོ་སྦྱོང་དེ་ཚོ་ཚེས་ཆད་ལྷག་གི་སྐད་ཆ་བཤད་དགོས་མ་རེད། བྱས་ཙང་དེ་ཚོ་ད་རྩིས་ལ་ཏོག་ཙམ་གོ་བ་ཡོད་མཁན་ཅིག་གིས་བཤད་ན་ད་བཤད་དགོས་ཀྱི་རེད་བསམ་གྱི་འདུག་ད་གང་ལྟར་ད་ལྟ་དེ་ཚོ་ཏོག་ཙམ་གོ་བ་ཡོད་མཁན་ཅིག་ཡིན་ན་ད་ང་ཚོ་ཨ་ནི་ཁ་ཤས་ཀྱིས་ནི། ཐག་གཅོད་རབ་བྱེད་ཀྱི་འདུག་བ། སོ་སོ་གི་དེ་འདྲའི་རེད་ད། ཨ་འདྲས་བྱེད་དགོས་རེད་ད་ཟེར། དེ་ཚོ་ད་མི་མང་ལ་ཡིན་ད་དེང་སང་མི་མང་ལྐུགས་པ་རབ་གས་མ་རེད་པ། ཚང་མ་རྒྱུ་མཚན་གནས་ལུགས་ལྟ་གི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་གིས་འདུག་སེ་བྱས་དེ་རིང་བསྟན་ཤེས་རབ་ལགས་ཀྱིས་དྲི་བ་དྲིས། ངས་ད་ག་ད་དེ་ནས་མ་ལན་རབ་བསྡུས་བསྡུས་ཅིག་གོ་བརྡ་རྣམ་པ་ཚོ་ལ་གོ་བརྡ་རབ་བྱས་ནས་ཞུས་པ་རེད། ཨ་ནི་ཞིབ་ཕྲ་རྣམ་པ་ཚོ་གིས་ཏོག་ཙམ་ད་ལོ་ཐོ་ལ་རྒྱུས་མངའ་གནང་དགོས་ཀྱི་འདུག་ང་ཚོ་གི་ལོ་ཐོ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རྩིས་དེ། ད་དེ་སྔ་དངོས་གནས་བྱས་ན་ད་དམངས་ཁྲོད་ནང་ལ་ཏོག་ཙམ་ཉམས་རྒུད་འགྲོ་བསྡད་དེ་མི་མང་རྣམ་པ་ཚོ་གི་དོ་སྣང་མེད་པ་བྱས་རེད་བ། དེ་ཨ་ནི་ལོ་ཐོ་ལྟ་སྟངས་དེ་ཚོ་གི་ཐོག་ལ་དོ་སྣང་མེད་པ་བྱས། ཨ་འདྲ་ཡིན་དུས་སྐབས་ལ་དེང་སང་དེ་འདྲའི་དེ་འདྲའི་རབ་ཅིག་རེད་བ། ད་དེ་ཉམས་རྒུད་ཕྱིན་པ་ཡིན་ན་ནི་ཨ་ནི་ད་ང་ཚོ་ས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 ོ་རང་ལ་ཁེ་ཕན་ཞིག་བརླག་རེད། རྡོག་རྡོག་ཞུས་པ་ཡིན་ན་རིག་གཞུང་ཁོ་རང་དེ་ད། དེ་འདྲ་རེད། ད་ཁོ་རང་ཕ་གི་ཟེར་རབ་བཏབ་ནས་ཡོད་བསྡད་པ་རེད་དེ། ད་སུ་ང་རང་ཚོ་ལ་ཡ་བླང་དོར་དེ་གི་རིག་པ་གཅིག་མེད་པ་ཆགས་ཡོང་དུས་སྐབས་ལ་ཨ་ནི་ད་གྱོང་གུན་རབ་དེ་ང་རང་ཚོ་རིག་གཞུང་རྒྱུན་འཛིན་བྱེད་མཁན་ད་ལྟ་བོད་མི་སྒེར་སོ་སོ་རག་གི་ཡོད་རེད་བསམ་གྱི་འདུག་ འོ་ལགས་སོ་རྒན་ལགས། བཀའ་དྲིན་ཆེ། ཨ་ནི་རྒན་ལགས་ད་ལྟ་ད་བཀའ་མོལ་ད་ཕལ་ཆེར་རྒན་ལགས་ད་ངས་ད་ལྟའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་བཀའ་འདྲིའི་ནང་ལ་མ་ཚུད་པ་ཡིན་ནའི་རེད། དེ་འདྲས་གསུང་གནང་ཡ་ད་མཇུག་སྡོམ་ཚུལ་དུ་རྒན་ལགས་བཀའ་མོལ་གསུང་གནང་ཡ་ཡོད་ན་ལྷག་བསྡད་རྒྱུ་དེ་འདྲ་ཡོད་ན་ཅིག་མཇུག་སྡོམ་ཚུལ་དུ་ཅིག་གསུང་རོགས་གནང་། ལགས་སོ། ད་མཇུག་སྡོམ་ཟེར་ནས་ད་ནམ་རྒྱུན་རྒྱུན་ལྡན་ད་ང་རང་གི་དེ་སྔ་སྨན་རྩིས་ཁང་དེ་དུས་ནས་སྐབས་ལ་རྩིས་ཀྱི་རྩིས་དེ་ཅིག་གི་རྩིས་ཀྱི་རིག་གཞུང་དེ་དེ་ཉག་ཕྲ་པོ། ང་ཚོ་རྩིས་སློབ་གཉེར་བྱེད་མཁན་གྱི་ཐོག་ནས་ཡིན་ནའི་རེད། རྩིས་ལ་རིག་བྱེད་རྐང་རྩིས་ཀྱི་བྱེད་མཁན་ཐོག་ནས་རེད། ལྷག་པར་དུ་དམངས་ཁྲོད་ཀྱི་ཐོག་ལ་ཡིན་ནའི་རེད། ཨ་ནི་དེང་སང་རིག་བྱེད་རྐང་རྩིས་མང་དྲགས་ནས་ང་ཚོ་ཏོག་ཙམ་དེ་འདྲ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་སྐབས་ལ་ཏོག་ཙམ་དེ་རེད། ཨ་ནི་ད་རྩིས་ཀྱི་རྒྱུན་གྲབས་དེ་མི་ཉམས་པ་དང་ཉམས་པ་སླར་གསོ་རབ་བྱེད་དགོས་བྱུང་ན་ཨ་ནི་ད་ང་ཚོ་གལ་ཆེ་ཤོས་དེ་བ་དེ་ལོ་ཐོ་ལྟ་སྟངས་སྐོར་དེ་རེད་བ། ལོ་ཐོ་ལྟ་སྟངས་སྐོར་དེ་རྩིས་པ་རྣམ་པ་ཚོ་གིས་ད་དེ་སྔ་སྨན་རྩིས་ཁང་གི་རྩིས་པ་རྣམ་པ་ཚོ་གིས་ས་གནས་ཁག་ལ་ཡོད་པ་ཚང་མས་ཀྱིས་དེ་འདྲའི་གི་བྱེད་སྒོ་སྤེལ་གྱི་ཡོད་རེད། མང་ལ་མང་སློབ་སྦྱོང་སྤྲད་ཀྱི་ཡོད་རེད། ལོ་ཐོ་ལྟ་སྟངས་ཐོག་ཐོག་ད་ལོ་ཐོ་ལྟ་སྟངས་ཟེར་དུས་ཙམ་པ་ལ་སྔ་མ་ང་ཚོ་སྨན་རྩིས་ཁང་བོད་སྨན་རྩིས་ཁང་འདུག་པ་དང་བོད་ནང་དེ་དུས་ཀྱི་ལོ་ཐོ་ལྟ་སྟངས་དེ་དུས་ལྔ་པ་འཕྲོད་ཟེར་བྱས་རྗེས་མ་གིའི་ཚེས་ཁུངས་ཁོ་རང་གཅིག་སྒང་ལ་གཟའ་ཚེས་སྐར་མ་དེ་ཚོ་གི་འབྲས་བུ་ལྟ་ཡ་གཅིག་པུ་སྒང་ལ་ནི་ལོ་ཐོ་ལྟ་སྟངས་ཟེར་ལབ་བསྡད་ཀྱི་འདུག་དེ་འདི་ད་ད་ལྟ་དེ་འདྲའི་ངས་བསམ་པ་ལ་དེ་འདྲའི་ལབ་ཀྱི་བསྡད་པ་ཡིན་ན་ད་ལོ་ཐོ་གི་ཆ་ལག་རིགས་ཚང་གི་མི་འདུག་དེ་ཡིན་དུས་ཙམ་པ་ལོ་ཐོ་ལྟ་སྟངས་ཟེར་དུས་ཙམ་པ་ལོ་ཐོའི་ཁ་བྱང་ནས་བྱས་ནས་མཇུག་གི་བར་དུ་རེད་བ། དེའི་རྣམ་གཞག་ཆ་ཚང་གཅིག་གི་གོ་བརྡ་སྤྲད་དགོས་ཀྱི་འདུག་བསམ་གྱི་འདུག་ཨ་ནི་དམིགས་བསལ་ཚེས་ཁུངས་ལ་རེད་བ། ལོ་ཐོའི་ནང་ལ་ཡིན་ནའི་མར་བྱས་ནས་བསྟན་རྩིས་ནས་བྱས་ནས་མ་གི་གི་ཨ་ནི་ལོ་དཔྱད་དང་། ཨ་ནི་རི་མོ་གི་ད་ལྟ་གི་གཟའ་སྐར་ལྟ་སྟངས་ཀྱི་རི་མོའི་རྣམ་གཞག་མང་པོ་ཡོད་རེད། དེ་ཚོའི་གོ་བརྡ་སྤྲད་ཐུབ་ཡ་དང་། དེ་ནི་གཞི་ནས་ཟླ་བཤལ་དང་ཨ་ནི་ཚེས་ཁུངས་དང་དེ་ཚོ་མར་རིམ་པས་སླེབས་ཡོང་གི་རེད་བ། དེ་ཚོ་ཆ་ཚང་ཅིག་གོ་ཐུབ་པ་བྱུང་ན། ང་རང་གིས་དེ་འདྲ་རུ་བྱུང་ན་བསམ་ནས་དེ་སྔ་དེབ་འདྲ་ཞིག་བྲིས་པ་རེད། ད་ལྟའི་ཤེས་རབ་མཁྱེན་གྱི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བོད་ཀྱི་སྨན་རྩིས་ཁང་དེ་དུས་ཡང་ང་ཚོ་སྒེར་གྱི་ཐོག་ནས་རེད། གཞུང་འབྲེལ་གྱི་ཐོག་ནས་ཨ་ནི་མི་མང་ལ་ཡ་ཅིག་ལོ་ལྟ་སྟངས་སློབ་ཁྲིད་ཡང་ཐེངས་མ་ཁ་ཤས་བྱས་པ་རེད་བ། རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་ལོ་ཐོ་ལྟ་སྟངས་ཀྱི་དེབ་དེ་ཡང་རྩིས་སློབ་གཉེར་བྱེད་མཁན་དེ་ཚོ་གི་སློབ་གཞིའི་ནང་ལ་ཡང་གཏན་འབེབས་རོགས་བྱས་སྨན་རྩིས་ཁང་ལ་ཡོད་རེད། ང་ཚོ་དཔལ་སྤུངས་ཤེས་རབ་གླིང་ལ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་མི་མང་གིས་མཁྱེན་རྟོགས་བྱས་དཔེ་གལ་ཆེན་པོ། མི་མང་གི་ཐོག་ནས་མི་མང་ལ་མར་ད་རྩིས་པ་གི་ངོས་ནས་ཡང་མར་སློབ་སྟོན་མི་མང་སོ་སོ་གི་ངོས་ནས་དེ་གོ་བརྡ་དེ་ཧ་གོ་ན། ཨ་ནི་ད་ལྟ་སྐད་ཆ་འདྲ་པོ་དེ་འདྲ་སླེབས་ཡོང་དུས་སྐབས་ལ་ཨ་ནི་མི་གིས་གཅིག་རེད་ད་ལབ་ཡ་དེའི་སྒང་ལ་རྒྱུག་དགོས་ཀྱི་མ་རེད། སོ་སོ་ཕ་གི་རྣམ་དཔྱོད་དེ་ནི་སོ་སོ་གི་མ་གི་ལྟ་ཆོག་གི་རེད། ལོ་ཐོ་སོ་སོས་ལྟ་ཤེས་པོ་དགོས་ཀྱི་རེད། སྤྱིར་བཏང་འདི་འདྲ་བསམ་གྱི་ཡོད། ངས་ལོ་ཐོ་ཡིན་ནའི་ལོ་ཐོ་ཁོ་རང་མ་གི་ལྟ། ལོ་ཐོ་ཡིན་ན་ཆ་ཚང་མ་གི་སྟོན་བཞག་ཡོད། སོ་སོས་ལྟ་དེ། ད་ག་ནང་བཞིན་གྱི་སྨན་གྱི་ཐོག་ནས་ཡིན་ནའི་སོ་སོའི་སྨན་པ་སོ་སོས་བྱེད་ཐུབ་ཡ་ཅིག་དངོས་གནས་བྱས་ན་བོད་པའི་སྨན་གཞུང་དེ་ཚོ་དོ་སྣང་ཡག་པོ་བྱེད་ཐུབ་ན་གང་གང་འཚམ་ཅིག་ཕན་ཐོགས་ཡོད་རེད། སོ་སོའི་ཁྱིམ་ཚང་ཡིན་རེད། སོ་སོ་སྒེར་གྱི་རེད། ནད་གཞི་སོ་སོ་གི་སྔོན་འགོག་བྱེད་ཡ་རེད། བཅོས་ཐབས་བྱེད་ཡ་གི་རིག་པ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་གི་དོ་སྣང་དཔེ་མེད་དེ་རེད་བ། གཅིག་ནས་ད་དུས་ཚོད་ཀྱི་ཐོག་ནས་ཡིན་གྱི་རེད་བ། དེ་དུས་ཚོད་ད་ང་ཚོ་མི་མང་གི་ཐོག་ནས་ཐུགས་སྣང་གནང་ཐུབ་ན་ཡག་པོ་འདུག་དེ་ངའི་རེ་སྐུལ་རབ་ཅིག་རེད། ད་གཞན་དག་གི་དམིགས་བསལ་ཞུ་ཡ་ན་ཚང་མ་བཀྲ་ཤིས་བདེ་ལེགས། ལོ་གསར་པ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཞུ་གི་ཡོད། ལགས་ལགས་སོ། རྒན་ལགས་བཀའ་དྲིན་ཆེ། ཨ་ནི་ད་ད་ལྟ་ད་རེས་བཅར་འདྲི་འདིའི་བརྒྱུད་ནས་ཨ་ནི་མང་ཚོགས་ལ་ཡ་ཏོག་ཙམ་ཐུགས་ཕན་གསོ་ཐུབ་པའི་རེ་བ་ཞུ་གི་ཡོད། ཨ་ནི་ད་རིང་འདི་ངས་བཅར་འདྲི་ཞུ་ས་དེ་ཨ་ནི་ད་ལྟ་སྦིར་དཔལ་སྤུངས་ཤེས་རབ་གླིང་ད་ལྟ་འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེའི་གདན་ས་ལ་ཡ་ཕ་གིའི་སྨན་རྩིས་རིག་གཞུང་བསྟི་གནས་ཅིག་ཡོད་བསྡད་པ་རེད། ཨ་ནི་དེ་ལ་ཡ་རྒན་ལགས་ཨ་ནི་ད་ལྟའི་ཆ་ལ་ཕ་གིའི་རིག་གཞུང་སྡེ་ཚན་དེའི་གི་ད་ངེས་སྟོན་པ་ཟེར་ནའི་རེད། སློབ་སྤྱི་ཟེར་ནའི་རེད། ད་འགན་བཞེས་མཁན་གཙོ་བོ་ཆགས་བསྡད་ཡོད། ད་ད་གིན་གོང་དུ་རྒན་ལགས་ངོ་སྤྲོད་ཞུ་ཡས་དེ་བྱུང་མི་འདུག་རྒན་ལགས་དེ་སྔ་ད་བོད་རང་ལ་འཁྲུངས་བྱས་བོད་ནས་རྩིས་གསན་བསམ་མཛད། ཚུར་ཕེབས་བྱས་སྨན་རྩིས་ཁང་ལ་སླར་ཡང་ཨ་ནི་ལོ་ལྔ་རྩིས་ཀྱི་སློབ་སྦྱོང་གནང་བས་མ་ཚད་ཨ་ནི་སྨན་གྱི་ཐོག་ལ་ཡང་ལོ་ལྔ་སློབ་སྦྱོང་གནང་། ཨ་ནི་ད་ག་ནང་བཞིན་ཨ་ནི་སྨན་རྩིས་མཐོ་སློབ་ཁང་གི་ད་སྨན་དང་རྩིས་དགེ་རྒན་གཉིས་ཆར་གནང་བ་རེད། ཨ་ནི་ད་འདས་པའི་དུས་ཡུན་རིག་གཞུང་གི་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་རྒན་ལགས་ཀྱིས་ད་སྨན་དང་རྩིས་གཉིས་ཀ་ཐོག་ལ་ཡ་དཔྱད་རྩོམ་མང་པོ་སྤེལ་གནང་ཡོད་རེད། ད་ག་ནང་བཞིན་ཕྱག་དེབ་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། ཨ་ནི་གཅིག་ད་ལྟ་གལ་ཆེ་ཤོས་གཅིག་ད་ལྟ་རྒན་ལགས་གསུངས་གནང་བ་ད་རེས་ཐད་ཀར་འབྲེལ་བ་ཡོད་དུས་རྒྱུ་དེ་ཨ་ནི་བོད་ཀྱི་སྲོལ་རྒྱུན་ ལོ་ཐོ་ལྟ་སྟངས་སྐོར་ལ་ཡ་འདུག་སེ་རྒན་ལགས་ཀྱིས་ཨ་ནི་ཕྱག་དེབ་འདུག་སེ་ཅིག་ལྗགས་རྩོམ་གནང་ཡོད་རེད་ཞུ་ཡ་ཡིན། མཐའ་མ་དེ་ལ་ཡ་རྒན་ལགས་ད་རིང་འདིའི་དུས་ཚོད་གནང་བ་ལ་ཡ་བཀའ་དྲིན་ཆེ། ཨ་ནི་མ་འོངས་པ་ལ་ཡ་ཡང་དུས་ཚོད་ཁོམ་པ་ཡིན་ན་གནས་ཚུལ་འདི་དང་འདི་འདྲ་བའི་ཐོག་ལ་ཡ་བཅར་འདྲི་ཞུ་ཡའི་གོ་སྐབས་ཞུ་གི་ཡིན། སྐབས་དེ་དུས་ཞལ་བཞེས་གནང་རོགས་གནང་ཞུ་གི་ཡིན། རྒན་ལགས་བཀའ་དྲིན་ཆེ། འོ་ལགས་སོ། བསྟན་ཤེས་རབ་ལགས། ཨ་ནི་ངས་མཐའ་མ་འདི་ལ་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ལ། ད་ལོ་ཐོ་ད་ལྟ་ག་ཚོ་ཕུག་ལུགས་ཀྱི་ལོ་ཐོ་གང་རེད། ལོ་ཐོ་དེ་སྔ་འདོན་སྲོལ་མི་འདྲ་བ་ཁ་ཤས་ཡོད་རེད། ད་ང་ཚོ་དཔལ་སྤུངས་ཤེས་རབ་གླིང་རབ་ཅིག་ཡིན་པ་ཡིན་ན། ད་དཔལ་སྤུངས་དགེ་ལུགས་ཀྱི་ལོ་ཐོ་དེ་འདོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལོ་ཐོ་འདི་འདྲས་ཅིག་ཡོད་རེད། རྣམ་པ་ཚོ་ཐུགས་སྣང་གནང་རོགས་བྱེད་རེད་བ། ད་ལྟ་རྩིས་ཀྱི་ཐོག་ནས་ཡིན་དུས་སྐབས་ལ་ཨ་ནི་དེའི་ནང་ལ་ཨ་ནི་ཡང་ཁོ་རང་རྩིས་ཀྱི་ལུགས་ཀྱི་འགྲོ་སྟངས་དེ་གས་དེ་ཡང་ད་ག་རེ་ཟེར་དགོས་རེད། ཡང་ཕུག་ལུགས་ཀྱི་རྩིས་ཙམ་མ་ཡིན་པ་ད་དགེ་ལུགས་ཀྱི་ལོ་ཐོ་ཟེར་དུས་ཙམ་ང་ཚོ་གི་རྩིས་ཀྱི་རི་མོ་གི་འགྲོ་སྟངས་རེད། ལོ་ཐོ་གི་རྒྱས་བསྡུས་རེད། དེ་གང་ལྟར་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལོ་ཐོ་དེ་བཏོན་ནས་ལོ་21 22་ཙམ་འགྲོ་བསྡད་ཡོད་རེད་བ། དེ་ཚོ་ཡང་ཐུགས་སྣང་གནང་ཐུབ་ན་ཨ་ནི་གཞི་ནས་དེ་ཡོང་གི་རེད་བསམ་གྱི་འདུག་ང་དེ་ཁ་སང་ཐོག་ལ་དེ་ནས་མར་ཅིག་དེ་ནས་མར་བགྲོ་གླེང་དེ་འདྲས་ད་ཏོག་ཙམ་ཡ་ཆོས་ཕྱོགས་ཀྱི་བགྲོ་གླེང་དེ་ཚོའི་ནང་ནས་ཨ་ནི་བོད་པའི་རྩིས་ཀྱི་ཐོག་ལ་ཏོག་ཙམ་བཤད་ནས་ཨ་ནི་དེ་ཚོའི་ཐོག་ལ་དེང་དུས་དང་ཅིག་འགྲོ་སྟངས་དང་ཅིག་མ་མཐུན་པའི་བཟོ་འདྲ་ཟེར་ནས་ཅིག་བཤད་བསྡད་ཀྱི་འདུག་ང་ད་ལོ་ཐོ་དེ་ཚོ་དུས་ནས་ད་ཕལ་ཆེར་རྒྱུས་མངའ་བྱུང་ཡོད་ས་མ་རེད་བསམ་ས་ར་ཅིག་ཡོད། དེ་ནི་དེ་ངས་ཞོར་དུ་རེ་སྐུལ་ར་ཅིག་ཡིན། ལགས་ལགས་སོ། རྒན་ལགས་བཀའ་དྲིན་ཆེ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ད་ཐུགས་རྗེ་ཆེ་གནང་ཞུ་གི་ཡོད། སླར་ཡང་ད་བོད་ཀྱི་ལོ་གསར་ཤིང་འབྲུག་ལོའི་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཚང་མ་ཐུགས་རྗེ་ཆེ་གནང་།